ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་རོ་མིང་ཇེམ་སི་ལབ་ཀྱི་ཡོད། ཨ་ནི་ཁ་སང་དགོང་དག་ཆུ་ཚོད་8་པ་9་པ་ཙམ་ལ་ཡོད་ང་ལ་ཨ་ཅག་བསྟན་ལྷ་མོ་གི་ཅིག་ཨི་མེལ་ཅིག་འབྱོར་སོང་། ཨ་ནི་ཨ་ཅག་བསྟན་ལྷ་མོ་གིས་ད་འུ་ཐུག་ནས་ཨི་མེལ་དེ་བཏང་གི་ཡོད་རེད་ཤག་ཨ་ནི་འོ་དེ་སུའི་སྐོར་ལ་རེད་ཤག་ལབ་ན་ཀུ་ལུ་གཡུ་ལོ་ཁུལ་གཞིས་ཆགས་ཁག་ཅིག་ཡོད། ཨ་ཅག་ཡེ་ཤེས་སྒྲོལ་མ་ལ། ཨ་ཅག་ཡེ་ཤེས་སྒྲོལ་མ་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཤག་ཨ་ནི་སྐུ་མཁྱེན་རོགས་པ་བྱེད་རོགས་བྱེད་ལབ་སོང་ཡོད། ཨ་ནི་ཁོ་རང་བུ་འདྲ་བོ་ཅིག་ག་བྱས་ན་ཨ་ནི་ད་ལྟ་བྷི་རེན་ཊིའུ་མར་ན་བྱས་རོ། Three times ཡོད་ཨོ་པ་རེ་ཤན་བྱས་ཚར་ཤག་རོ། ནང་ལ་རྨོ་མོ་བྱེད་དུས་འོ་འདི་བི་ནད་པ་ནད་རྐྱང་རེད་ཤག་འོ་བྱས་ནས་ཨ་ནི་ཁྱེད་རང་ཨར་ཇེན་ཊི་ལི་ང་ལ་རོགས་པ་བྱེད་རོགས་བྱེད་ལབ་ནས་ང་ལ་ཨི་མེལ་སླེབས་སོང་། འོ་འདི་ཤེས་སོང་ང་ལམ་སང་འོ་རོ་ཨེ་ཛ་གོང་ས་མཆོག་ག་ཅིག་ད་དུས་རྒྱུན་དུ་ཨེ་ཌ་ཝའི་སི་ཉན་ནས་འོ་ར། ཨ་ནི་ང་ལམ་སང་འོ་རོ་ཀུ་ལུ་གཡུ་ལོ་གི་གཞིས་ཆགས་སླེབས་བྱས་རོ། ཁོ་རང་ཚོ་གི་གནས་སྟངས་འདི་ལྟ་བ་ཡིན། ལྟ་ཚར་བའི་རྗེས་ལ་ཨ་ནི་ད་ད་ལྟ་ཁོང་ཚོ་གི་གནས་སྟངས་འདི་དངོས་གནས་ཁོ་རང་སྐྱོ་བོ་རེད་ཤག་རོ། ཨ་ནི་ད་ལྟ་ཁོང་ཚོ་གི་ནང་དངོས་གནས་འདུག་དོ། ཁ་ཚེ་ཆུ་ལོག་སླེབས་པའི་སྐབས་སུ་ཨ་ནི་ལུག་ཤག་རང་ཚོ་ངས་འོ་འདི་སྟོན་འོ་ར་དམ་ངེས་ལ། ཨ་ནི་ཨོ་ཁེ། ཨ་ནི་ང་ད་ལྟ་དེ་ཀུ་ལུ་གཡུ་ལོ་ཁུལ་གཞིས་ཆགས་སླེབས་བསྡད་ཡོད། ཨ་ནི་ད་ལྟ་དེ་ཨ་ཅག་ཡེ་ཤེས་སྒྲོལ་མ་ལགས་ཀྱིས་ད་ཁ་སང་མ་ནང་ད་ལྟ་དེ་ཆུ་ལོག་སྐབས་སུ་ཨ་ནི་ལུག་རྒྱུ་དེ་ཨ་ནི་རང་ཚོར་སྟོན་ཡིན་རོ། བཀྲ་ཤིས་བདེ་ལེགས་ཨ་ཅག་སྐུ་གཟུགས་བདེ་པོ་རོ། ཨ་ནི་རང་ནང་འདི་འདིར་རེད། རང་གཅིག་སྟོན་དང་ར། ང་ཁ་སང་ཡིན་ཡ་ད་སླེབས་ཡ་སླེབས་ཡིན་རོ། ཚང་མ་ཞིབ་ཚགས་པོ་བྱས་ལྟ་བ་ཡིན་རོ། དངོས་གནས་ཁོ་རང་དཔེ་ཞེད་སྣང་ཚ་པོ་ལུག་ཤག་རོ། ད་འདི་ཀོང་ཀྲི་ཊི་གང་ཟག་བེད་ཁོ་རང་ཞེད་སྣང་ཚ་པོ་ཞིག་ལུག་བསྡད་ཤག་ཨ་ནི་ད་ཡིན་ཡ་ད་འདི་ཁང་པ་འདི་སའིཌ་འདི་པུ་ར་ལུག་རེད་ར། འདི་སའིཌ་གང་ཟག་ལུག་ར། ཚང་མ་ཁང་པ་བཞི་ལྔ་ལུག་ཡོད་རེད། འདི་ལའིན་ཅིག་ལུག་རེད་ར། ཁོ་ཚོ་བསྡད་ས་འདྲ་བོ་འདུག་ཡ། ཁ་ཤས་ང་ལ་བསྡད་ས་ཁོ་ཡོད་མ་རེད། བསྡད་ས་ཁོ་མི་ཡི་ནང་ལ་བསྡད་བཞིན་ཡོད་མ། ལའོ་ལའོ། མི་དེ་ཚོ་གིས་ཁོ་རང་ཚོ་ཁང་པ་རྒྱག་ཡོད་མ་དོན་ལབ་ཀྱི་འདུག་ཨ་ནི་ང་མི་ནད་པ་གཉིས་གཉིས་ཁྱེར་ནས་ག་པར་དོན་དགོས་རེད། ཨོ་ཧོ། ཡིན་ཡ་ད་ངེད་ཀྱི་བི་ཌིའོ་ནང་ད་ལྟ་ལབ་ཡ་ལབ་ཡིན་རོ། ཁྱེད་རང་ག་ཅིག་ད་ལྟ་བུ་གི་གནས་སྟངས་ཅིག་ཡོད་རོ། འོ་འདི་སྐོར་ལ་ངས་ལབ་ཡ་ལབ་ཡིན། ཡིན་ནའི་སྔོན་མ་རང་ག་ཅིག་ཁང་པ་འདི་རེད་ར། འདི་ཁང་པ་འདི་ཆུ་ལོག་སླེབས་པའི་སྐབས་སུ་པུ་ར་ལུག་བྱས་རོ། ཨ་ནི་རང་ཚོ་ད་ལྟ་ཕ་ཡ་གི་ཁང་པ་གཞན་པ་ཅིག་ལ་མི་གཞན་པ་ཅིག་ནང་བསྡད་བསྡད་རོ། ནང་བསྡད་ཡོད། ཨ་ནི་ཁོ་རང་ཚོའི་ཁང་པ་རྒྱག་ཡ་ཡིན་དོན་རོགས་བྱེད་ལབ་ཀྱི་འདུག་ཨ་ནི་ང་ག་འདྲས་སྡོད་དགོས། ང་འདི་བསྡད་ས་ཁོ་རང་ཡོད་མ་རེད། སྒོ་སྡོད་ས་ཁོ་རང་མེད། ང་ཕྱི་མ་ང་ལ་ཁེ་པོ་ཅིག་དགོས་མི་འདུག་མི་ཚང་མ་སོ་སོ་དཀའ་ལས་ཁག་པོ་བྱས་ནས་ཀ་མ་ཡི་བྱེད་དགོས་རེད། དྲང་པོ་བཤད། ལའོ་ལའོ། པེ་ཤ་ཟ་ཡ་ལས་སླ་པོ་ཡོད་མ་རེད། དཀའ་ལས་ཁག་པོ་བྱས་ནས་ལས་ཀ་ག་པར་བྱས་ནས་དཀའ་ལས་ཁག་པོ་ཡོད། པེ་ཤ་ཨེ་འདྲ་ཟ་ཡ་ལས་སླ་པོ་ཡོད་མ་རེད། ཨ་ནི་ང་གི་འདྲ་ཞིག་ལས་ཡིན། ལྕགས་ཀྱི་ཡིན་ན་ག་འདྲ་ཁང་པ་ཞིག་བརྒྱབ་ནས་སྤྲད་རོགས་བྱེད། ལྕགས་ཀ་ཁང་པ་ཞིག་རུམ་གཅིག་དང་ལེ་ཊྲིན་བཱཐ་རུམ་ཅིག་སྤྲད་རོགས་བྱེད། ཡིན་ཡ་ད་ཨ་ཅག་ག་ཅིག་ད་ཁ་ལ་བར་ད་སྔོན་མ་ཅ་ལག་དུ་ཚོ་ཡིན་ན་བི་ད་ལྟ་ཨེ་འདྲ་འགྲོ་ཅིག་བསྡད་བསྡད་ཤག་རོ། ཨ་ནི་དངོས་གནས་ཁོ་རང་ད་སྔོན་མ་འདི་ནང་ལོགས་ལ་ཁང་པ་ནང་མི་ག་ཚོད་བསྡད་ཡོད་ན། མི་གསུམ་བཞི་བསྡད་ཡོད་ར། མི་བཞི་ཡོད་ར། མི་བཞི་བསྡད་ཡོད་ར། མི་ལྔ་ཡོད་ར། དེ་ཀི་ཅན་ཡོད་ར། ཀི་ཅན་གྱི་ཅ་ལག་འདི་ཚོ་ལྷག་ཡོད་ད། ཨ་ལེ་ལེ་ལེ། ཨ་ནི་བ་གི་ཚང་མ་ཕ་ཆུང་ངོ་ཁང་པ་ནས་ལ་ཡོད་ར། ཁི་ང་ནད་པ་ཅིག་ཁི་ངའི་ཁྱོ་ག་གི་ཨ་མ་ནད་པ་དེ་ཁི་ང་གཉིས་གཉིས་ཕ་གི་སྐྱེལ་ག་འགྲོ་དུས་མི་དེ་བ་རེད། དེ་ཤུ་བ་ར་ལ་དེ་ཚང་མ་མ་རིལ་ཚར་བཞག་ཅ་ལག་པུ་ར། ཕྱེད་ཀ་པུ་ར་རིལ་ཚར་བཞག་ཨ་ནི་དེ་ནས་མགྱོགས་པོ་མགྱོགས་པོ་མི་གི་གྲོང་པ་ཁྱིམ་མཚེས་དེ་ཚོ་གི་ཐབ་ཆས་ཚང་མ་མ་ཕྱི་ལོགས་བཏོན་བཞག་སྙིང་རྗེ་རོགས་པ་བྱས་ནས་ང་ལ། ལའོ་ལའོ། ཚང་མ་བཏོན་ར། དེ་ཕྱིན་ཐབ་ཆས་དང་ཚང་མ་ལྷག་བཞག་ར། ཨ་ནི་ནང་གི་ཅ་ལག་འདི་ཨལ་མ་རི་འདྲ་བོ་འདི་ཁེ་པོ་ཞིག་ལྷག་ནས། ཁང་པ་པུ་ར་ལུག་ཤག་རོ། ད་ལྟ་ང་ཨ་ཅག་ཡེ་ཤེས་སྒྲོལ་མ་ག་ཅིག་ཊེམ་པོ་རེ་རི་ཧའུ་སི་ཡོད་ར། མི་གཞན་པ་ཅིག་ཁང་པ་ལ་བསྡད་ཡོད་ལ་ས། ཨ་ནི་འོན་ཏེ་ཁང་པ་འདི་ཅིག་སྟོན་དགོས་བསམ་སོང་ར། ཨ་ཅག་མོ་རང་ཡིན་ན་བི་རྐང་པ་བེད་ཁོ་རང་གཉིས་ཆ་ནད་པ་རེད་ཤག་བེད་ཁོ་རང་ཡ། པུས་མོ་བེད་ཁོ་རང་ནད་པ་རེད་ཤག་ཁང་པ་འདི་རེད་ཡ། ཨམ་སི་ད་དེ་གསང་སྤྱོད་དེ་དེ་ཕྱི་ལོགས་དེ་རེད་ཤག་གསང་སྤྱོད་དེ་ཕྱི་ལོགས་བྱས། ཨོ་ཁེ། ཨ་འདི་རོགས་ཞིག་རེད་ཤག་ཁང་པ། ཨ་འདི་རོགས་ཞིག་གཙང་བསྡད་འདུག་ཕི་རིཇ་མི་འདུག་ཕི་རིཇ་བེད་ཁོ་རང་རྙིང་པ་རྙིང་རྐྱང་རེད་ཤག་ཉི་མ་དེ་བ་ཡིན་ན་ཁོ་རང་ཚོ་ད་ག་ལ་བ་རེད། རེ་སི་ཊོ་རེན་ཅིག་ཡོད་ར། འོ་འདི་ཡག་པོ་རྒྱུག་པའི་སྐབས་སུ་ཡང་ཅིག་ག་ལ་བ་རེད། ད་འགྲིག་འགྲིག་འགྲོ་བཞིན་ཡོད་ཟེར་བ། ཡིན་ནའི་ད་ག་ལེ་ག་ལེ་བྱས་ནས་ནི། ཨ་ནི་ཁོ་རང་མིང་ག་རེ། ནོར་བུ་ཚེ་རིང་རེད། ཨ་ནི་ད་ནོར་བུ་ཚེ་རིང་སྐོར་ལ་ཁོ་རང་ཨ་མ་གིས་ལབ་ཡོད་རེད་ཡ། དེ་ཡང་ད་ང་ཏོག་ཙམ་ཧ་གོ་ཡ་དུ་གོ་སོང་། ཨ་ནི་ད་འདི་མེན་རུམ་འདི་ཆགས་ཀྱི་ཡོད་རེད། ཁོ་རང་ཚོ་བ་ཞིག་ཨ་ནི་ཨ་མ་ལགས་བསྡད་བཞུགས་ཤག་ཨ་མ་ལགས། ཨ་མ་ལགས་བསྡད་བཞུགས་ཤག་ཨ་ནི་མེ་ཌི་ཀལ་སོ་སོ་ཚང་མ་སྟོན་ཡིན་ལ་ཟེར་བ། རེ་རེ་བྱས་ནས་ར། འདི་ཚང་མ་འདི་རེད། MRI དང་སི་ཊི་སི་ཀེན་དང་འདི་ཚང་མ་རེད། ཨ་མ་ལགས་དང་པོ་འདི་ཁོ་རང་གི་ད་ཉི་མ་གཅིག་ག་ལ་བ་རེད། དཀའ་ངལ་བྱུང་རྒྱུ་ཞིག་རོ། འོ་འདི་སྐོར་ལ་ཏོག་ཙམ་རོབ་ཙམ་ཅིག་ཞུས་དེ་རོ། ཡིན་ནའི་བུ་ཁྱོད་རང་འཚེར་དགོས་ཅི་ཡོད་མ་རེད་ལོ། ངས་ཕུལ་སཔོར་ཊི་བྱེད་ག་སླེབས་རེད་ད། ཨ་ནི་ད་ཨ་མ་གིས་འགྲེལ་བཤད་རྒྱག་གི་རོ། ཨ་ནི་མི་མང་ངོས་ནས་བི་ཨ་ནི་གང་ཡག་ཡག་སཔོར་ཊི་བྱེད་ཀྱི་རེད། དེ་ད་ངེད་ཀྱི་ཨ་ནི་འགྲོ་ཞིག་ང་ལ་ཡིད་ཆེས་ཡོད་རོ་མི་མང་ལ། ཨ་ནི་ཁྱེད་རང་བུ་དེ་བྱས་རོ། ཨ་ནི་ད་ ནང་ག་ཅིག་གནས་སྟངས་ཅིག་ཡོད་རོ། འོ་འདི་སྐོར་ལ་རོབ་ཙམ་ཅིག་ཞུས་དར་བ། ཁོ་རང་ཡིན། སྔོན་མ་གོ་པལ་པུར་སློབ་གྲྭ་ཡིན་ལ། གོ་པལ་པུར་སློབ་གྲྭ་ཡིན། ཁོ་ལོ་17་ག་དུས་ལ་ཨ་ནི་ཟླ་བ་གཉིས་ཆུ་ཁྲུས་སླེབས་དུས་གོ་ལ་མགོ་ན་གི་འདུག་མགོ་ན་གི་འདུག་ལབ་འདུག་ཨ་ནི་དེ་ལ་གཞུང་གི་སྨན་ཁང་ལ་བསྟན་ཡིན། ཨ་ནི་དེ་མིག་སྐྱོ་བོ་ཡོད་རེད་ལབ་འདུག་ཨ་ནི་མིག་བརྟག་དཔྱད་བྱས། མིག་བརྟག་དཔྱད་བྱེད་དུས་གོ་ལ་མིག་ཤེལ་འདྲ་བོ་ཞིག་སྤྲད་བྱས་སོང་ཡ་ནས། ཨ་ནི་དེ་ནས་ཡང་མགོ་ནས་ཡང་འོ་འདི་རང་འཇགས་མགོ་ལ་ཀེ་རན་འདྲ་བོ་རྒྱག་གི་འདུག་ཀེ་རན་འདྲ་བོ་རྒྱག་གི་འདུག་མགོ་ནས་ལ། ཨ་ནི་མ་གི་ལ་ཡང་པ་རའི་ཝེ་ཊི་གི་སྨན་ཁང་ཀུ་ལུ་ཝེ་ལི་ལ་ཟེར་འོ་འདི་ལ་བསྟན་ག་འགྲོ་ཡིན། བསྟན་ག་འགྲོ་ནས་ཨ་ནི་སི་ཊི་སི་ཀེན་བྱེད་དགོས་རེད་ལབ་སོང་། ཨ་ནི་ངས་སི་ཊི་སི་ཀེན་བྱེད་དུས་ག་ལ་ཨ་ནི་ཏིས་དོགས་པ་འདུག་ལབ་ཀྱི་འདུག་ཨ་ནི་MRI་བྱེད་དགོས་ཐུག་རེད་ལབ་སོང་། ཨ་ནི་ལམ་སང་ག་བ་མན་ཌི་ལ་ཡོད་རེད་ལབ་སོང་། འོ་འདི་བྱེད་ག་རྒྱུགས་ལ་ཨ་ནི་ཁོ་ཁྲིད་ནས་འགྲོ་དུས་ག་ལ་ཨ་ནི་ཁོ་བྷི་རེན་ཊིའུ་མར་རེད་ཤག་ལབ་སོང་། ཀླད་པ་ནང་ཆུ་ཡིན་ན་ཅིག་བསགས་ཤག་ཨ་ནི་ཅིག་མགྱོགས་པོ་གཤག་བཅོས་བྱེད་དགོས་འདུག་ཡིན་མེད་ན་ཨ་ནི་དེ་འཐོར་ན་མི་ཤི་གི་རེད་ལབ་ཀྱི་འདུག་ཨ་ནི་ང་གཉིས་ག་སྐུ་ཅི་ཧ་གོ་གི་མེད་དུས་དུས་ག་ལ་སྨན་ཁང་ཅན་ཌི་གར་འདྲ་བོ་འདྲ་ག་བ་ཡོད། ཅན་ཌི་གར་ག་བ་ཁོ་ཚོས་བཏང་ནས་འོ་འདི་ལ་འགྲོ་ཡིན། འགྲོ་དུས་ག་ལ་ནི་ཁོ་ལ་གཤག་བཅོས་བྱེད་སོང་ལམ་སང་ཕྱི་ཟླ་ཏ་རིག་2་ལ་ཡིན་ས་ཡོད། 2011་གི་འདི་ག་སྐབས་ཁོ་ལ་གཤག་བཅོས་བྱེད་རེད། གཤག་བཅོས་བྱེད་དུས་གཤག་དུས་དང་པོ་བྱེད་དུས་ག་ལ་ཁོ་དེ་ཨོ་འདྲ་བོ་དེ་ཆགས་ཏེ་ང་ཚོ་བསམ་ད་དྲག་རེད་བསམ་ཡར་ཡོང་རེད། གཤག་བཅོས་བྱེད་ཚར་ནས་ཡང་རྗེས་ལ་མགོ་རང་འཇགས་ན་གི་འདུག་ལབ་སོང་། མགོ་རང་འཇགས་ན་གི་འདུག་ལབ་ནས་ཡང་མར་བསྟན་ག་འགྲོ་རེད། མགོ་ནས་བསྟན་ག་འགྲོ་དུས་ག་ལ་ཡང་རང་འཇགས་གཤག་བཅོས་བྱེད་དགོས་འདུག་ལབ། གཤག་བཅོས་ལན་མ་གཉིས་བྱས་རེད་ཕ་གི་ལ། གཉིས་བྱས་ནས་ད་ང་ཚོ་བློ་བདེ་བོ་བྱས་ནས་བསྡད་དུས་ག་ལ་ད་གཤག་བཅོས་གཉིས་པ་བྱེད་དུས་ད་བྱེད་ཚར་དུས་ག་ལ་ད་ང་གཉིས་གཉིས་བཟའ་ཚང་གཉིས་ལ་ད་ཁ་ལག་ཟ་ཡ་མེད་པ་ནར་སི་དེ་ཚོ་གི་ཁ་ལག་འཁྱེར་ཡོང་གི་རེད། ང་གཉིས་གཉིས་ལ་སྤུ་གུ་འདི་ཏིས་དྲག་རོགས་བྱེད་ན་བསམ་ནས་ཟླ་བ་གཅིག་པུ་ར་ཡར་ལངས་ནས་བསྡད་ནས་དྲང་པོ་བཤད་ན་ངའི་ཁྱོ་ག་གི་ལབ་ཀྱི་རེད། ཧ་པན་གྱི་ནང་ལོགས་ག་ཅིག་ར་བར་གཅིག་པོ་ལྷག་ཤག་ཧ་པན་མི་འདུག་ལབ་ནས། དེ་ཚང་མ་འདི་ཡར་ལངས་ནས་བསྡད་ཁོ་ལ་དེ་བྱེད་བསྡད་ནས་དེ་ལ་དབུགས་ཁང་ཡོད་རེད། དེ་ལ་ཁ་ལག་བླུགས་ས་གི་སུབ་བླུགས་རེད། ཁོ་ལ་འདི་པར་ཡོད། ངས་འདི་ག་ཅིག་ཚང་མ་པར་ཡོད། ཨ་ནི་འདི་འདྲ་བྱས་ནས་ངས་འདི་བྱས། ཨ་ནི་རྗེས་ལ་ད་དུང་ཁོ་རྗེས་ལ་ཨ་ནི་འདི་ཚར་ནས་ངས་སྒོ་འདང་ཡང་སྒོ་ཟུར་བརྒྱབ་སྟེ་ཨ་ནི་ང་ཚོའི་རྒན་ལགས་ལྡི་ལི་ལ་རོགས་པ་བྱེད་མཁན་བོད་པ་ག་ཅིག་རོགས་པ་བྱེད་མཁན་རྒན་ལགས་བསོད་ནམས་དབང་རྒྱལ་ཡིན་ན་ཞིག་ལབ་ཀྱི་འདུག་འོ་འདི་གིས་ཨ་ནི་མི་གི་འབྲེལ་བ་བྱས་ནས་མར་ཤོག་ཨེམ་སི་ལ་ལྡི་ལི་ཨེམ་སི་ལ་ཤོག་ལབ། ཨ་ནི་ཨེམ་སི་ལ་འགྲོ་ཡིན། ཨེམ་སི་ལ་འགྲོ་དུས་ག་ལ་ཨ་ནི་ཌོག་ཊར་འདི་ཟླ་བ་གཅིག་ཟིན་ཡང་ག་བ་ཕྱི་རྒྱལ་ལ་ཡིན་ན་ཅིག་འགྲོ་རེད་ས། ཁོ་གཤག་བཅོས་བྱེད་ག་ཡིན་ན་ཅིག་ཁོ་ཌོག་ཊར་ཆེན་པོ་རེད་འདུག་ཨ་ནི་ཟླ་བ་གཅིག་རྦད་དེ་ཧོ་ཊེལ་ནང་ལ་སྒུག་བསྡད་རེད། ད་ང་ཚོ་གི་ས་སྐྱ་ཧོ་ཊེལ་ནང་ལ་སྒུག་བསྡད། ཟླ་བ་གཅིག་འདི་ན་སྟོང་པ་སྟོང་རྐྱང་གས་སྐུ་བྱོན་མ་རེད། ང་གཉིས་ལ་ཁོ་ཚོ་གི་རོགས་པ་བྱེད་རྒྱུ་རེད་སྙིང་རྗེ། ཨ་ནི་འདི་ནས་གཤག་བཅོས་བཏང་དུས་ཌོག་ཊར་གིས་ལབ་ཀྱི་འདུག་ཁོ་ཚོ་གས་སྐུ་ཅིག་སྟོན་མི་འདུག་དེ་ལ་ཊིའུ་མར་གས་སྐུ་སྟོན་མི་འདུག་སུ་ཌོག་ཊར་ཨེ་འདི་ལ་གཤག་བཅོས་བྱེད་ཡིན་ལབ་ང་ཚོ་ལ་བཀའ་བཀྱོན་འོ་ར་བཏང་གི་འདུག་ང་ཚོ་ནི་གས་སྐུ་ཅིག་ཧ་གོ་མེད་རོ། ཨ་ནི་ཌོག་ཊར་གིས་ཨེ་འདྲ་བྱས་ན་ཨ་ནི་རྒན་བསོད་ནམས་ལགས་ཀྱིས་རོགས་པ་བྱེད་སོང་། དྲང་པོ་བཤད་ཡིན་ད་འདུག་ང་ཚོ་གི་འདི་ག་རེ་རྒན་ལ་གཤག་བཅོས་བཏང་ལ་50000་རྒྱ་མ་བྱེད་ལ་ང་ཚོ་ལ་བྱེད་ཡ་ཡོད་མ་རོ། ཨ་ནི་ཁོང་གི་རྒན་ལགས་ཀྱིས་ནི་ཕྱི་རྒྱལ་ལ་ཕོན་དང་སིང་གར་ཅིག་ཡོད་རེད་ལ། ག་ལ་གཅིག་ལ་ད་མིང་ང་ནི་དྲན་པ་མི་འདུག་འོ་འདི་གི་50000་ང་གི་དང་པོ་ཨ་ཅག་ངེད་ཀྱི་དང་པོ་རང་ཤོ་བྱས་ནས་འདི་50000་ཡིན་ལ་ནི་བསྐུར་བྱས་ནས་བྱས་དཔེ་ཐུགས་རྗེ་ཆེན་པོ་ཡིན་ལ་ཡིན་ར། ཨ་ནི་ཨེ་འདྲ་རོགས་པ་བྱེད་ཟེར་ར། སོ་སོའི་མི་གི་རོགས་པ་མ་བྱེད་པ་མེད། རོགས་པ་བྱེད་སོང་། ཨ་ནི་སྒོར་མོ་40000་50་ནི་ག་བ་འགྲོ་ནས་ཧ་གོ་མི་འདུག་སློབ་གྲྭ་ནས་གི་ཨིན་ཤོ་རན་སི་རེད་ལ་ནི་སྒོར་མོ་40000་50་ཅིག་སྤྲད་སོང་། འདི་བི་ག་བ་འགྲོ་མིན་ཧ་གོ་མི་འདུག་གཤག་བཅོས་ཆེ་དྲགས་ནས་བེད་གོ་རང་ཁོང་ཚོའི་སྐུ་མཁྱེན་ཐུགས་རྗེ་གཟིགས། ད་ང་ལ་ནི་གཞན་པ་ནི་གས་སྐུ་མཁྱེན་འདི་བྱེད་མི་འདུག་བེད་གོ་རང་སྒོ་ཡོད་ས་མེད། ཁང་པ་ཞིག་བཟོས་ནས་སྤྲད་རོགས་གྱིས། ལྕགས་ཁ་གི་ཁང་པ་ཞིག་བཟོས་ནས་སྤྲད། རུམ་གཅིག་བཟོས་ནས་འགྲིག་ས་རེད། ཐུགས་རྗེ་ཆེ། སྐུ་མཁྱེན་ཐུགས་རྗེ་ཆེ་ལ་རེད། ད་ལྟ་ཨ་ཅག་ག་ཅིག་ད་ཁོ་རང་བུ་སྟོན་རྒྱུ་བ་ཅིག་ཁ་སང་ཉི་མ་ཅིག་བིལ་ཅིག་ཡོད་རོ། འོ་འདི་དེ་ལ་འདུག་རོ། ཨ་ནི་ངེད་ཀྱིས་ད་རང་ཚོ་ལ་ཡང་དཔང་རྟགས་ཤིག་སྟོན་དགོས་རོ། ཡ་འོ་འདི་དཔེ་གལ་ཆེན་པོ་རེད་དོ། ཡ་མི་དེང་སང་དེ་ཚོ་ལ་ཡིད་ཆེས་བྱེད་དཀའ་ལས་ཁག་པོ་འདུག་ཡ། དུས་ཚོད་ག་ལ་འོ་འདི་པར་རྒྱག་ཡོད། འདི་སློབ་གྲྭ་ལ་ཁྱེར་འགྲོ་ཡ་གི་སློབ་གྲྭ་ཡིད་ཆེས་བྱེད་ཀྱི་མ་རེད་ཨ་ནི་རོ། འདི་ལ་པར་ཁ་ཤས་ཤིག་འདུག་རོ། རང་ཚོ་ལ་ངས་སྟོན་དགོས་རོ། ཁོ་རང་ཉི་མ་གཤག་བཅོས་བཏང་དུས་རོ་ར། གཤག་བཅོས་བཏང་ནས་ནི་གྲོད་ཁོག་ནང་ལ་ང་སུབ་བླུགས་རེད། ག་འདྲ་གཉིས་གཉིས་པ་ར་ལ་སུབ་བླུགས་རེད་དེ། ཡིན་ད་འོ་འདི་དུས་ཝེ་སེལ་ནི་ཨ་ནི་འདི་ནང་ལ་ཁ་ལག་བླུགས་འདུག་ར། ཁོ་རང་དེ་པའིབ་རྒྱུན་ཤ་ཤ། མིག་པ་ལ་གི་དབུ་ག་ཡོད་རེད། འདི་གཙང་མ་བཟོས་འོ་རེད། བར་བར་གཙང་མ་བཟོས་བྱས་བསྡད་འོ་རེད། འདི་རེད་ཤག་ཨ་ནི་འདི་ཚང་མ་མེ་ཌི་ཀལ་བིལ་བྱས་རོ། ཨ་ནི་རང་ཚོ་གཟིགས་དང་ར། མེ་ཌི་ཀལ་བིལ་གང་ཚ་ཌིས་ཅརཇ་དེ་འདུག་ཌའི་གནོ་སིས་ཚང་མ་འདི་ནང་ལ་འདུག་འདི་རེད་MRI་ག་ཅི་རོ། རེ་ཌི་ཡོ་ལོ་ཇི་རི་པོར་ཊི་རེད་ཤག་རོ། མེ་ཌི་ཀེར་བྱས་ཧོས་ཀ་སི་ད་ལྟ་ཨེམས་ག་ཅི་རེད་དོ། ཨ་འདི་བྱས་ནས་ད་ཁ་ལོ་བ་རེད། རི་སིཊ་མང་པོ་ཞིག་འདུག་རོ། ཨ་ནི་ངས་རང་ཚོ་ལ་གཅིག་དེ་ལ་ལྟོས་པ་ཡིན་ན་འདི་དམར་པོ་ཞིག་ངས་མཐོང་སོང་རོ། དེ་ལ་འདི་ཀར་ཌི་ཡོ་ཁ་ཤ་ནིའུ་རོ་སའེན་སིས་སེན་ཊར་ག་ཅི་རེད་ཤག་ཀར་ཌི་ཡོ་ཐོ་ར་སིག་ཐོ་ར་སིག་རེད་ཤག་འདི་ན་རེ་ཌི་ཡོ་གྷ་ར་ཕི་ག་ཅི་འདུག་ཚང་མ་རང་ཚོ་དེ་དཔང་རྟགས་ཆེད་དུ་ངས་རང་ཚོ་སྟོན་ཡིན། ཨ་ནི་མཉམ་དུ་རོ་འདི་རྨོ་མོ་ག་དུས་ནད་པ་ཆགས་རེད། རྨོ་མོ་གི་རྐང་པ་ད་ ད་ང་གཉིས་གཉིས་མ་གི་གཤག་བཅོས་བཏང་དེ་ར་ཅན་ཌི་གར་ལ། ཨ་ནི་ཨ་མ་དེ་ལ་རིལ་ར་གྲོང་པ་ཁྱིམ་མཚེས་རྩ་ལ་མི་ཚེ་ཡ་གཅིག་ད་འོ་དེ། རེད་དུས་ག་ལ་ན་ལེ་ན་ལ་རྐང་པ་རྦད་དཀྲུག་རོགས་ཆ་ནས་ང་ཚོ་སུ་ཁ་ཡོད་མ་རེད། རྐང་པ་གཅིག་ཆག་ནས་རོ། ཨ་ནི་མི་ཡིས་བཀྱག་ནས་ཁྱེར་ཤག་ཨེ་འདྲས་བྱས་ནས་ལྕགས་ཐར་གུ་བླུགས་ནས་བཀྱག་ནས་ཁྱེར་ནས་ཨ་ནི་ས་རི་ཡ་བླུགས་ཤག་ཨ་ནི་ཡར་ཡོང་དུས་ང་རང་ཡང་བུ་ལོན་གསོས་ཀྱི་སྦག་སྦག་ཅིག་ཡོད་རོ། འོ་འདི་བཙོང་རོ། མི་ལ་བུ་ལོན་བཅོལ་འོང་རོ། མི་ག་ཅིག་པེ་ཤ་བཏང་རེད་མི་གི། ཨ་ནི་སྦག་སྦག་ཅིག་ཡོད། འོ་འདི་བཙོང་ནས་ཨ་མ་ག་ཅིག་རྐང་པ་ལ་ལྕགས་བླུགས་ཤག་འོ་འདི་པེ་ཤ་ཐུགས་རྗེ་ཆེ་ལབ་ནས་ཞུས། མི་ཚང་མ་གི་རོགས་པ་བྱས་ཤག་འདི་སྒང་ལ། ཨ་ནི་ཡང་ཁ་ཚིག་ལོ་གསར་ལ་ཡང་ཨ་མ་དེ་ལ་འདྲེད་བརྡར་ཤོར་ནས་ཆར་པ་བརྒྱབ་སོང་ཨ། འདྲེད་བརྡར་ཤོར་ནས་རིལ་བསྡད་ཤག་ཇག་ལ་ནི་སྐད་གོ་མགྱོགས་པོ་མགྱོགས་པོ་ལ་མཚན་ལ་ཆུ་ཚོད་10་དང་ཕྱེད་ཀ་ལ་རེད། འགྲོ་དུས་ག་ལ་མར་རིལ་བསྡད་ཤག་མར་རིལ་བསྡད་ཨ་ནི་ཟུག་ད་ནི་ཉི་མ་གཉིས་གཡུག་ཤག་ད་ལྟ་འདི་འདོད་ཟུག་རྒྱག་གི་འདུག་ཟུག་རྒྱག་གི་ལ་སྐད་རྒྱག་དང་ཉི་མ་གཉིས་ཙམ་ཞིག་ལོ་གསར་ག་དུས་རེད། ཨ་ནི་འདི་འགྲོགས་འགྲོགས་ཙམ་བསྟན་ག་ཅིག་འགྲོ་གཅིག་བལྟས་བལྟས་འགྲོ་ཐུབ་གོ་མ་ར། དཀའ་ལས་ཞེ་པོ་ཞིག་འདུག་ང་ཚོ་གྲོང་པ་ཁྱིམ་མཚེས་པུ་ར་སླེབས་ནས་བཀྱག་ནས་ཁྱེར་ག་རི་ལས་ཨ་ནི་འདི་འདི་བྱས་སོང་ག་རེ། སི་ཊི་སི་ཀེན་དང་། ད་ནང་ག་ཅིག་དངོས་གནས་འོ་རོ་གནས་སྟངས་དེ་ཚོ་ངས་རང་ཚོ་ལ་ད་དངོས་གནས་འོ་རོ་ད་རི་ཡ་ལི་ཊི་ག་ལ་རང་ཚོ་ཚང་མ་སྟོན་བསྡད་ཡོད་རོ། རང་ཚོ་ཚང་མ་ད་ཨོ་ཌི་ཡེན་སི་གི་ཌི་སའིཌ་བྱེད་ཀྱི་རེད་རོ། ད་ངའི་བསམ་པ་ལ་ད་སབ་སི་ཀ་རའི་བར་གང་ཟག་ད་ལྟ་བར་དུ་ང་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་ཟེར་རོ། ཨ་ནི་ད་ད་ལྟ་དེ་ལ་བི་རྒྱབ་སྐྱོར་ཡག་པོ་གནང་གི་རེད། ང་རང་ཡིད་ཆེས་ཡོད་རོ། ཨ་མ་འོ་ར་ཡིན་ན་ད་ལྟ་མིག་ཆུ་ཤོར་བསྡད་ཤག་དངོས་གནས་འོ་ར་དེ་ང་ར་eye to eye contact སྤྲད་དེ་ང་ར་བི་ལེའུ་མེད་ཀྱི་ཆ་ཡི་དུ་རོ། ཁུ་ཆུ་སུམ་ན་གི་ད། ཁྱེད་མ་ར་མ། ཡག་པོ་ཆགས་འདུག་ལོ། དངོས་གནས་འོ་ར། ད་མི་སྟ་ངེད་ཀྱིས་ད་གང་ཐུབ་ཐུབ་ཊ་རའི་བྱས་ར། ད་ག་ཚོད་ཀྱི་ངོས་ནས་ག་ཚོད་བྱེད་ཐུབ་ཐུབ་ལོ། ཨ་ནི་ད་ང་ཚོ་ད་ལྟ་བླ་མ་ཕེབས་སོང་བ་དེ་ལ་དངོས་གནས་འོ་ར་རང་ཚོ་བི་ལེ་སིང་ར། ངས་ད་ང་ར་ད་བརྩི་གོ་ར། ངས་བརྩི་དུས་སྐབས་སུ་ད་རང་ཚོ་ད་ཞེ་དྲག་ཧ་གོ་མ་ར། ཡིན་ན་ཡང་ད་ལྟ་བླ་མ་ཕེབས་རྒྱུ་དེ་ང་ཚོ་ཡོད་ན་མེད་ན་འགྲོ་ཅི་རེད། ད་ཁོ་རང་ཡིན་ན་ང་ར་ཡིན་ལབ་ཀྱི་མ་རེད་བ། ཡིན་ན་ཡང་ད་ང་ཚོའི་ངོས་ནས་ད་ཡོད་ན་མེད་ན་འགྲོ་ཅི་རེད། ཁོ་རང་བི་ལེ་སིང་སྟེར་བྱས་རང་རོགས་པ་གནང་སོང་། That means ད་འདི་ནས་མི་མང་ཚོ་ཡག་པོ་བྱེད་ཀྱི་རེད། ད་རང་ལ་ཡོ་གང་ཐུབ་ཐུབ་ཡོ། ཨ་ནི་ད་འདི་འགྲོ་ཅི་རེད། ད་གནས་སྟངས་འདི་རོ། ཨ་ནི་ད་ཡང་ད་རང་ཨ་ཅག་འདི་གཅིག་ལབ་དེ་རོ། སྔོན་མ་རང་ད་ཁ་ལོ་རེད། འཚོ་བའི་གནས་སྟངས་ཅིག་ཡོད་རོ། འོ་འདི་ག་འདྲ་འགྲོ་རེད། ད་དཔེ་བཤད་ན་ཡ་གི་ཟ་ཁང་ཅིག་ཡོད་རོ། ཟ་ཁང་ཅིག་ཡོད། ང་ཕ་གིའི་པ་རོན་ཊ་དང་འདི་ཇ་དེ་འདྲའི་བཙོང་གི་ཡོད། ད་འདི་ཐུག་པ་པི་པེ་ཀེཊ་གཅིག་ཟེར་བྲིམ་དུས་དུས་ག་ལ་ཨོ་བྲིམ་གྱི་ཡོད། རྩ་རྩ་དུ་བ་ལ་ཟ་ཁང་དེ་ཡོད་མ་རོ། ལའོ། འདི་གི་ཡག་པོ་ཏིས་བྲིམ་གྱི་ཡོད་རོ། དེ་ནི་དེ་ཀི་རའི་སྤྲད་ཡ་དང་ནང་ནས་འགྲོ་སོང་ལྷོད་ལྷོད་འདྲ་བོ་བཏང་ཡ་རེ་ཡོད། ད་རྩ་དེ་ལ་འདུ་ཁང་མང་པོ་སྒོ་ཕྱེ་འདི་བྱས་ནས་ནི་ང་རང་ཡི་རྐང་པ་ནད་པ་ཆགས་འགྲོ་ཡ་མེད་བྱས་ནས་མི་གཅིག་རང་གཅིག་གི་ལས་ཀ་བྱེད་དེ་འོ་རེ། ངའི་ཁྱོ་ག་དེ་ཨ་ནི་འདི་གི་ཁེ་ཀུ་ཡོང་གི་མི་འདུག་ད་རེས་སང་ད་འགྲོ་སོང་མེད། ཀི་རའི་པི་མང་པོ་བུ་ལོན་ཟ་དེ་ཡོད། ད་ཁོ་གི་གྲོགས་པོ་ཞིག་ཡོད་འདི་ལ་ཁྲི་གསུམ་སྤྲད་འོ་ཡ། ད་ཨོ་ཊོ་བཏང་མཁན་ཞིག་ཡོད་རེད། འོ་འདི་ལ་སྤྲད་འོ་ཡོད། ཁ་ཅིག་མི་ལ་སུ་ལ་ག་འགྲོ་འོ་རེད། འོ་འདི། འདི་བྱས་ནས་ནི་ཨེ་འདི་བྱས་ནས་ད་མི་ཚེ་སྐྱེལ་དུས་ཡོད་ག་ཆུ་བུར་ད། འོ་འདི་ད་ཀོན་ཌི་ཤན་ཨེ་འདྲ་རོ་ཞིག་རེད་ཞེས་བ། ད་ཁ་སང་ང་ཡི་སླེབས་ནས་ང་ཡི་ཕར་ལོག་འགྲོ་དུས་སུ་ང་ཡི་བདེ་བོ་བྱུང་མ་སོང་ཡོ། སྦག་སྦག་བཏང་ནས་ང་ཕར་ལོག་འགྲོ་འོ་རོ། ད་ངེད་ཀྱིས་ད་ནི་བར་དུ་རོགས་པ་བྱེད་རྒྱུ་ནང་ལོགས་ལ་མི་མང་གིས་ཕུལ་རྒྱབ་སྐྱོར་གནང་ཡོད་རེད་ཡོ། ད་ཨ་ཅག་ཨ་མོ་འདི་པི་ལི་སི། ད་ཨ་ཅག་ལ་བས་ངས་རྒྱབ་སྐྱོར་གནང་གི་རེད་བསམ་གྱི་འདུག་ར། ཨ་ནི་ང་ཚོ་གི་ད་མེན་དམིགས་ཡུལ་འདི་ད་ཁང་པ་བཟོས་དེ་རེད། ཨ་ནི་ད་དེ་རིང་ང་ཚོ་བི་ཌི་ཡོ་འདི་བླུག་དགོས་རེད་ར་ཨ་ཅག་ཨ་ནི་ངེད་ཀྱིས་ཁྱེད་རང་གི་ད་བེང་ཨེ་ཀའུན་ཊི་ནམ་བར་དང་ཨ་ནི་ཁྱེད་རང་གི་ཕོན་ནམ་བར་དེ་ངས་བྲིས་ཀྱི་རེད། ཨ་ནི་ངས་ཡ་ཅིག་ཕོན་ནམ་བར་སྤྲད་ཤག་འགྲོ། ཡིན་ན་ངེད་ཀྱིས་བེང་ཨེ་ཀའུན་ཊི་བྲིས་མ་རེད་ར། ཁྱེད་རང་རང་ལ་བྲིས་ཀྱི་རེད། ཨ་ནི་ཕོན་ང་ལ་བི་ལི་རེད། ཁྱེད་རང་ལ་བི་ལི་རེད་ར། ཨེ་འདྲ་བྱས་ན་ཡག་པོ་རེད། ཉལ་ཁྲི་དེ་ཚོ་དྲང་པོ་བཤད་ན་དེ་ཚོ་མི་གིས་སྤྲད་རྒྱུ་ཡིན། སོ་སོ་ཡོད་རྒྱུ་འདྲ་མེད་ང་ལ། མི་གིས་སྤྲད་རྒྱུ་ཡིན། གང་ཟེར་ན་ང་ཁ་ལོ་ད་གཞོན་གཞོན་གོ་ནས་ཉམས་འདི་ངན་འདི། ཕ་མ་ནི་སོ་སོ་བ་ཅི་ར་ལོ་བཞི་ལྔ་ནས་གྲོངས་ཚར་ཕ་མ། དེ་ནས་ཨེ་འདྲ་བྱས་ནས་མི་གི་གཡོག་པོ་འགྲོ་འགྲོ་དེ་འདྲ་བྱས་ནས་ང་རང་ཨེ་འདྲ་བྱས་ནས་མི་ཚེ་འཁྱོལ་ཟེར་རོ། དང་པོ་ངེད་ལ་ད་ང་ཚོ་གི་ཊར་གེ་ཊི་ཨེ་འདྲ་འགྲོ་ཅིག་བཞག་འོ་རོ། ད་ངེད་ཀྱི་ད་ང་རང་ཚོད་དཔག་འགྲོ་བྱེད་དུས་སྐབས་སུ་ད་ཊར་གེ་ཊི་འདི་འབུམ་གཉིས་དང་ཕྱེད་ཀ་ཅིག་ང་ཚོ་ཊར་གེ་ཊི་འགྲོ་ཅིག་བཞག་གི་ཡིན་རོ། རོ་ཨ་ཅག་ཨ་ནི་ད་ང་ཚོ་གི་འབུམ་གཉིས་དང་ཕྱེད་ཀ་རག་པ་ཡིན་ན་རོ། འདི་དུས་མཚམས་ད་བཞག་གི་ཡིན་ད་རོ། འོ་དུ་དུས་ཡོ་མཚམས་བཞག་བྱས་ཨ་ནི་ང་ཚོ་གི་ལས་ཀ་འགོ་བཙུགས་བྱེད་ཀྱི་ཡིན་རོ། ཨ་ནི་ལས་ཀ་འགོ་བཙུགས། ཨ་ནི་འོ་འདི་ནས་ཨ་ནི་རྗེས་ལ་མ་འདང་བ་ཡིན་ན་ང་ཚོ་ཡང་གཅིག་གི་བྱེད་ཆོག་རེད། ཡིན་ནའི་ད་ལྟ་གནས་སྐབས་རིང་ག་ལ་ད་གཅིག་ག་ལ་སོ་སོ་གི་ཨེ་སི་ཊི་མེ་ཊི་དང་ཊར་གེ་ཊི་གཅིག་ད་བཞག་འོ་ཡོད་ཤག་རེད་རོ། འོ་བྱས་ནས་གཉིས་དང་ཕྱེད་ཀ་བཞག་གི་ཡིན། ཨ་ནི་དང་ཤོས་འདི་ཨ་ནི་ང་ཚོ་གི་རྒན་བྱམས་པ་ལགས་ཀྱིས་ཕུལ་སོང་རོ། རྒན་བྱམས་པ་ལགས་ཀྱིས་ད་གཏོང་མི་ཙམ་ཅིག་ཨ་ནི་སྒོར་མོ་10000་དང་ཨ་ནི་15000་གི་དཀྱིལ་མ་ལ་ཕུལ་གྱི་ཡིན་ལབ་སོང་རོ། རྗེས་ལ་ང་ལ་འབྲེལ་བ་ཞུ་གི་རེད། ཨ་ནི་ང་ཚོ་གི་འབྲེལ་བ་བྱེད་བྱས་ཨ་ནི་ཨ་ཅག་ལ་པེ་ཤ་དེ་ཕུལ་ཆོག་ཅེས། ཨ་ནི་མཉམ་དུ་ད་ལྟ་ངའི་ཨ་མ་ལགས་ཡོད། ངའི་ཨ་མ་ལགས་རྨོ་མོ་ཁ་ཨ་མ་གི་ཨ་མ་གྲོངས་རེད། ཁ་ཚིག་རང་ལ་ཡོད། Almost like ཧབ་ཏ་བཞི་ལྔ་སྔོན་ལ་གྲོངས་རེད། ཨ་ནི་ཨ་མ་གིས་ཁ་སང་ག་ལབ་དགོས་རེད། ཉ་ཚེ་ཐར་བཏང་གི་ཡིན་ལབ་ཟེར་བ། ཨ་ནི་ངའི་ཨ་མ་ལབ་ཡིན་པ་གི་ཨ་ཅག་ཅིག་དཀའ་ངལ་མྱངས་བསྡད་ཤག་ང་འོ་འདི་ཆེད་དུ་འགྲོ་གི་ཡིན་ལབ་ཡིན་པ་བི་ཌིའོ་བཟོས་པ་ཡ། ཨ་ནི་ཨ་མ་གིས་འདི་ལབ་སོང་གི་སྒོར་མོ་5000་ཅིག་ཕུལ་རོགས་གྱིས་ཟེར་བ། ཨ་ནི་ངས་གི་སྒོར་མོ་5000་ཅིག་ཨ་ཅག་ལ་ངའི་ཨ་མ་དང་ང་ཚོའི་ནང་མི་གི་དེ་ཡ་ཁྱེད་རང་ལ་ཕུལ་ཡ་ཡིན། ཨ་ནི་ཨེ་འདྲ་རོ་བྱས་ནས་ད་ང་ཚོ་ད་ལྟ་200,000་དང་1,000་དང་ཕྱེད་ཀ་ཟིག་གི་དཀྱིལ་མ་ལ་ད་ང་ཚོ་གི་རོབ་ཙམ་ཅིག་རག་རེད། བི་ཌིའོ་ད་མ་བཟོས་སྔོན་ལ་རོ། ཨ་ནི་ག་ལེ་ག་ལེ་བྱས་ནས་ང་ཚོ་གི་ད་ཀའུན་ཊིང་བྱེད་ཀྱི་ཡིན་ར། ཨ་ནི་2.5་ལེགས་རོ་ཅིག་སླེབས་པ་ཡིན་ན་ཨ་ནི་ང་ཚོའི་ལམ་སང་ར་ཨ་ཅག་ཅིག་ཁང་པ་དང་ཤོས་ད་ལྟ་རང་ཚོ་པར་མ་ནེན་ཧའུ་སི་གཏོང་ཙང་ཨ་ནི་ཀོང་ཀི་རིཊ་དང་ཨ་ནི་ལྕགས་ཤོག་དེ་བཟོས་བྱས་ཨ་ནི་རང་ཚོ་ལ་སྟོན་ཆོག་ཅིག་ཨ་ནི་ཨབ་ཊུ་ཌེཊ་ངས་བི་ཌིའོ་བཟོས་བཟོས་བྱེད་དགོས་ལོ། བི་ཌིའོ་ཆུང་ཆུང་ཅིག་འགྲོ་བ། ངས་དེ་ང་དེ་འདྲི་ཞིག་ང་མོ་རང་ལ་འདྲི་ཞིག་ཡས་ཅིག་མ་གཏོགས་ཅི་ག་མ་གོ་བ། ཨ་ནི་ཡིན་ཅིག་ཨ་མ་དང་ མོ་རང་ལ་ད་དཔང་རྟགས་རེ་ཞུ་ར་གིས་སྟོན། ཨ་ནི་འདི་ད་ལྟ་འཇམ་དཔལ་ཡེ་ཤེས་ཀྱིས་ཁ་སང་ང་ཚོ་ཁོ་ཕ་གི་གྲྭ་ཚང་ལས་ཀ་ལས་དགོས་རེད་བ། ཨ་ནི་ད་ལྟ་ཁྱོད་རང་གཉིས་ཀྱིས་དེ་ཁོ་ལ་འབྲེལ་བ་གནང་ཟེར་བ། ཁོ་ལ་འབྲེལ་བ་གནང་བྱས་ནས་ད་ཁྱོད་རང་ཚོ་འཆར་གཞི་ག་རེ་ཡོད་ན། ཞིབ་པོ་ཞིབ་པོ་སྐད་ཡོད་མ་རེད་ད། ཞིབ་པོ་ཞིབ་པོ་སྐད་ཉན་ན་ཉན་ཨ། ཞིབ་པོ་ཞིབ་པོ་སྐད་ཡོད་མ་རེད། ཨ་ནི་ཡང་ཏོག་ཙམ་སྟོང་ཕྲག་10་15་སོ་འདྲ་ཅིག་ཁྱོད་རང་ཚོ་ཁང་པ་ཕ་གི་བཟོ་བཅོས་རྒྱག་གཏོང་ཨ་ན། ཨ་ནི་ཁོ་གི་སྡེ་བ་ལ་ཡང་ཐབས་ཤེས་འདྲ་པོ་བཏང་གནང་ན་དེ་དུས་ངས་དེ་ཁ་སོག་རེད། ཏོག་ཙམ་མ་འདི་བྱེད་དགོས་རེད་བ། ཨ་ནི་ག་རེ་ཟེར་དགོས་རེད། འདི་རེད་བ། འདི་ཁྱོད་རང་ཚོ་ད་སྤུ་གུ་ལ་གཞན་པ་ག་རེ་ཡིན་ན་ད་འདྲ་ཁོ་ཏོག་ཙམ་འདི་ལས་ཀ་ལས་དགོས། ཁྱོད་རང་ཚོ་དེ་བ་ལ་ཡང་ཏོག་ཙམ་ཕན་ཐོགས་དགོས་ན་ལོ། ཡ། འདི་མུ་ཁྲི་གཅིག་ཡོད། ཨ་ནི་ཁྱོད་རང་ཚོ་ཕ་གི་བཟོ་བཅོས་རྒྱག་གི་ཅི་ཅི་ཅི་བྱེད་གི་ཟེར་ལབ་ན། ཨ་ནི་ཡང་ཁྱོད་ངས་སྟོང་ཕྲག་10་15་འདྲ་པོ་ཅིག་གི་ངས་དེ་དེ་བྱེད་དགོས་བ། ཨ་ནི་དེ་ཁྱོད་རང་དེ་བྱེད། འདི་ཁྱེད་རང་ད་ནམ་རྒྱུན་དུ་བེད་སྤྱོད་བཏང་ཡ་ལ་བྱེད། ཨ་ནི་ད་ཁ་ལག་འགྲོ་ཡིན་ན་ག་རེ་ཡིན་ན་རོ། ཅིག་རོ། ཟ་ཆས་བཏུང་ཆས་དང་དེ་ཉོ་ཡ་འགྲོ་རོ། ལགས་སོ། ཐུགས་རྗེ་གནང་། ཨོ། དཔེ་ཕན་ས་རེད། ད་རིང་ད་ང་དཔེ་མྱངས་བསྡད་ཡོད། དཔེ་ཕན་ས་རེད། ངས་ཡིན་འོན་ཏེ་རང་ལྟ་ཡིན་པ་གིན་ཁོང་ཚོ་དཀའ་ངལ་དེ་རེལ་འགྲོ་རེད་ཟེར་རོ། ཨ་ནི་ད་ང་རང་ཡིན་ན་བས་ད་འདི་ངས་ལ་མང་པོ་མཐོང་ཡོད་ར། འདྲས་བྱས་ནས་ཌོ་ནེ་ཤན་སྐོར་ལ་ཡང་མང་པོ་མཐོང་དུས་སྐབས་སུ་ད་ངས་ཞིབ་ཚགས་ཅིག་བྱས་ནས་ལྟ་དགོས་བསམ་སོང་ཨ་ཡ། ལྟ་དུས་སྐབས་སུ་ད་ཨ་མ་དཀའ་ངལ་རེད་ཟེར་རོ། ཨ་ནི་བུ་ད་དགུང་ལོ་བོར་དམིགས་བསལ་དཀའ་ངལ་འདུག་རོ། འོ་འདི་བྱས་ནས་ནི་རྒན་ལགས་ཀྱིས་རེ་བ་ཞུས་ཡིན་པ། གའི་སི་ད་ད་ལྟ་ང་ཚོ་གི་ཨེ་འདྲ་ལབ་ཀྱི་ཡོད་ཡ། ཀི་ཁ་ཤས་སྐྱོ་བོ་ཡིན་ན་བི་ལས་ཀ་མ་བྱེད་བསྡད་མཁན་ནི་ཡོད། ཨེ་འདྲ་རྩ་བ་ཉིད་ནས་མ་རེད་ཤེས་རོ། ཁོ་རང་ཚོར་ཉི་མ་ནས་ཕྱིར་ཁོ་རང་ཚོ་ཡ་དཀའ་ལས་རྒྱག་ནས་ད་བསྡད་བསྡད་མཁན་མི་ཅིག་རེད་ཤེས་རོ། འོ་འདི་ང་དཔེ་ཡག་པོ་མཐོང་སོང་། ད་དཔེ་བཞག་ན་ཁོང་ཚོ་ཟ་ཁང་ཅིག་འདུག་ཨ་ཡ། ཡི་གེ་ལ་ད་ངས་ད་ལྟ་རང་ཚོར་སྟོན་འོ་ར། ཟ་ཁང་འདི་ཡོད། ཟ་ཁང་འདི་ད་ག་ལ་འོ་རེད། ད་མི་ལ་དེ་ཁ་ཤས་ཨེ་འདྲ་འདུག་ཨ། དུས་ལ་དཔེ་ད་ག་ལ་འོ་ར་ཟ་ཁང་ཡང་མཚམས་མཚམས་ཡང་མར་གྱིས་འགྲོ་གི་འདུག་ཉི་མ་འདུག་ཨ་ནི་ཟ་ཁང་ཡག་པོ་འགྲོ་གི་ཡོད་ས། ཁ་ཤས་ད་འགྲམ་དུ་ལ་ཡང་ཟ་ཁང་མང་པོ་ཞིག་བཙུགས་ཡོད་དུས་སྐབས་སུ་ཨ་ནི་ད་ལྟ་ད་ཟ་ཁང་འདི་ཚོ་ཡག་པོ་ཁ་ཤས་ཏིས་ཏིས་ད་འགྲོ་གི་འདུག་ས་ར། ཡིན་ན་ཡང་ད་ཞེ་དྲག་ཞེ་དྲག་ཁ་ལོ་ད་ནང་ཁོས་འགྲོ་ཅི་ཡོད། ད་མིས་ད་ནང་ལ་ཁ་ལག་རག་སོ་ཅི་ཡོད། འོ་འདི་ནས་ཨ་ནི་སྟོན་གི་ཡོད་ས་པེ་ཤ་འདུག་ཡ། གཅིག་གཟིགས་དང་རང་ཚོ་རོགས་འདི་ཁ་སང་ཉི་མ་གཤག་བཅོས་བཏང་རྒྱུ་འདི། འདི་བར་དུ་བཏང་། འདི་བར་བཏང་འདུག་རོགས། ཨོ་ཁེ་ཨོ་ཁེ། རྣམ་པ་ཚོ་ད་ལྟ་ད་ང་ཡ་གི་ཀུ་ལུ་གཡུ་ལོ་བཀོད་གཞིས་ཆགས་ནས་ད་ལྟ་ད་ཨ་ཅག་ཅིག་ད་ལྟ་ཁོ་ད་འཚོ་བའི་གནས་སྟངས་ཆེད་དུ་རོ། ཨ་ནི་ཟ་ཁང་ཅིག་རང་ཞིག་འདུག་རོ། ཟ་ཁང་ཆུང་ཆུང་ཅིག་འདུག་རོ། ཨ་ནི་ད་ཉི་མ་དོ་ན་ཟ་ཁང་ཏིས་ཡག་པོ་རུ་ཅིག་རྒྱུག་གི་ཡོད་ས་རོ། ཡ་འོ་འདི་ད་ཏིས་ཅིག་ད་འགྲིག་འགྲོ་རོ། ནང་ད་ད་ག་ཞིག་ནང་ལ་ད་ནད་པ་མང་པོ་རུ་ཆགས་བྱས་དཀའ་ངལ་མང་པོ་བྱུང་རོ། ད་འོ་འདི་བར་དེང་སང་ཚོང་འདི་ད་ཞེ་དྲག་ཡག་པོ་བྱུང་མི་འདུག་ས། ཁ་ཅིག་ན་འདི་གཡས་གཡོན་ལ་རོ་ཡང་ཚོང་ཁང་མང་པོ་བཙུགས་བཞག་འདུག་འོ་འདི་བྱས་གཅིག་བྱས་ན། ཨ་ནི་འོ་འདི་ལ་ལས་ཀ་བྱེད་མཁན་ནང་ན་དམིགས་བསལ་མི་འདུག་རོ། ད་དེ་རིང་ངས་འདི་ག་ཞིག་སྟོན་གྱི་ཡོད་ལབ་ན་རོ། ངས་ཁང་པ་གཅིག་པུ་སྟོན་བྱས་རེད། ངས་བི་ཌིའོ་འདི་མཚམས་བཞག་འོ་བསམ་སྟེ། ཡིན་ན་ཡང་ད་ཡང་མི་ཁ་ཤས་འདྲ་འདུག་གི་ཌོ་ནེ་ཤན་སློང་བྱས་ཡིན་ན་ཡང་ལས་ཀ་བྱས་མ་བྱེད་མཁན་འདུག་ད་ཨ་ཅག་འགྲོ་བྱས་ན་ད་ཁོ་རང་དཀའ་ངལ་ད་ཡོད་རེད་དེ། ཡིན་ན་ཡང་ད་ཁོ་རང་གིས་ད་དཀའ་ངལ་གདོང་ལེན་བྱས་བྱས་ད་ཟ་ཁང་འགྲོ་ཅིག་རན་བྱེད་ཀྱི་ཐབས་ཤེས་འགྲོ་ཅིག་བྱས་ཧར་ཌ་ཝར་ཀིང་བྱེད་ཀྱི་འདུག་འོ་འདི་ངས་རང་ཚོར་སྟོན་འོ་བསམ་སོང་། ད་ད་ལྟ་དུ་ཡིན་ན་གནས་སྟངས་ལ་ན་ད་ཁ་རོག་རེད། ཚོང་དེ་ཡག་པོ་རྒྱུག་གི་མི་འདུག་ཟེར་རོ། ཉི་མ་གཅིག་ལ་སྒོར་མོ་1500་བར་རག་གི་འདུག་ཟེར། ཨ་ནི་ནང་ལ་མི་ལྔ་བཟོས་རོ། ཨ་ནི་འོ་འདི་ཟ་བ་རེད། ཨ་ནི་འོ་འདི་ལ་ཁང་པ་ཅིག་ཁང་གླ་དེ་སྤྲད་འོ་རོ། སྒོར་མོ7500་ཚར་ཅིག་ཡོད། ད་ལྟ་ང་དེ་ཚོང་ཁང་སླེབས་དུས་རོ། ཨ་ནི་ནང་དེ་ལས་ཀ་བྱེད་མཁན་ལ་ན་དམིགས་བསལ་མི་འདུག་རོ། ཁོ་རང་ ཨ་ཅག་རང་ག་ཅིག་ཁྱོ་ག་བརྗོད་རོགས། འོ་འདི་ཁོ་རང་ལས་ཀ་བྱེད་ཀྱི་འདུག་རོ། ཨ་ནི་ཚང་མ་ཁོ་རང་ཝེ་ཊར་ལབ་ན་ཁོ་རང་རེད་ཤག་ཚང་མ་ཁོ་རང་རང་རེད་ཤག་ཨ་ཟ་ཁང་ཅིག་ནང་ལོགས་ཏི་ཞིག་གི་སྐྱོང་རོ། ཨེ་འདྲ་རོ་ཅི་རེད་ཤག་ད་སུ་སེ་ག་ཚོད་ལས་ཕུཊ་ལས་རེད། ཕིཊ་ལས་ཕུཊ་ལས་ཕུཊ་7ལས་རེད། ད་ཕུཊ་7ག་ཅིག་སི་ཀོ་ཝེར་ཤེབ་ག་ཚོང་ཁང་རེ་ཞིག་འདུག་རོ། ཟ་ཁང་རེ་ཞིག་འདུག་ཆུང་ཆུང་ཞིག་རོ། ཨ་ནི་ད་འདི་རན་བྱེད་བྱས་ཨ་ནི་ད་ཁོ་རང་ཚོ་གི་ད་ནང་ད་ཁ་ལོ་རེད། ད་འདི་ནས་འགྲོ་སོང་ད་དུང་ཚང་མ་འདི་ནས་སྟོན་གོ་རོ་གང་ཚ། ཨ་ནི་པ་རང་ཊ་ད་ཨ་ནི་རོ་པ་རང་ཊ་བྱས་མོག་མོག་བྱས་ཆ་འགྲོ་རེད་རོ། མང་ཆེ་མོག་མོག་ཐུག་པ་ཅོ་མིན་འགྲོ་ར་འོ་འགྲོ་བྱེད་རེད་ཤག་ཨ་ནི་ད་ང་ཚོ་འདི་མེན་སྟོན་དགོས་ཡ་རྒྱུ་མཚན་འདི་ག་ལབ་ན་ཨ་ཅག་ཁྱེད་རང་གིས་དཀའ་ལས་རྒྱག་གི་འདུག་ཟེར་ཡ། མི་ཁ་ཤས་དོ་ཅིག་རོགས་པ་བྱེད་ད་ལབ་ན་ཡང་ཁོ་རང་ཁེ་གོ་ཞིག་མ་བྱེད་འདི་ངེས་ཤིག་དོ། འོ་ནི་མེད་པ་བྱེད། ད་ཁོ་རང་གིས་ད་དཀའ་ངལ་ཡོད་ན་དེ་ཁ་ཏུ་ནོ་ལས་ཀ་བྱེད་དེ་བ་རེད། ཨ་ནི་རོ་ཇི་རེད། ད་ད་ལྟ་ང་འདི་སྟོན་ཁ་དེ་ལེན་པ་ཀུ་ལུ་ལ་ཡ། ཨ་ནི་གའི་སི་ད་ད་ལྟ་དང་ཤོས་དེ་རོ། ཨ་ནི་ད་ང་ཨ་མ་གི་པེ་ཤ་ཞིག་བསྐུར་ཟེར་རོ། ཨ་ནི་ཨ་ཅག་ཡེ་ཤེས་སྒྲོལ་མ་ལ་སྤྲད་རོགས་བྱེད་ལ་ཟེར་རོ། ཨ་ནི་འོ་འདི་ང་ད་ལྟ་དང་ཤོས་ད་ང་རང་ཕེ་མི་ལི་བརྒྱུད་ནས་ཨ་ནི་ཨ་ཅག་ལ་རོགས་པ་བྱས་རོ། ཨ་ནི་འདི་ནས་ཨ་ནི་ང་ཚོ་བེང་ཨེ་ཀའུན་ཊི་ནམ་བར་བཞག་གི་རེད། རང་ཚོ་མུ་མཐུད་ནས་རོགས་པ་བྱེད་རོགས་བྱེད། ད་ང་ད་རེ་བ་གཅིག་མ་ཞིག་མེད་རོ། ཀི་པོ་རོབ་ལེམ་ཇེ་ནུ་ཝིན་རེད་ཤག་ཨ་ནི་ང་ཚོའི་གི་ད་མོ་བ་ཅིག་ཁང་པ་འདི་ཡོད། དངོས་གནས་ཁོ་རང་བ་ཕའུན་ཌེ་ཤན་འདི་དང་བ་ཟུར་ཕ་ཟུར་འདི་དང་ང་ཚོའི་གི་ལྕགས་ཤོག་འདི་ཚང་མ་བསྐུར་ཐུབ་ན་ད་ང་ཚོའི་བོད་པ་ཆེད་དུ་ད་དངོས་གནས་ཁོ་རང་དམིགས་བསལ་གྱི་ད་པ་རའིཌ་འགྲོ་བྱེད་རེད། ད་ང་རང་ཨེ་འདྲ་བསམ་གྱི་འདུག་ར། ཀི་གཅིག་གིས་གཅིག་རོགས་པ་བྱེད་དགོས་རེད་བསམ་གྱི་འདུག་ཨ་ནི་གང་མང་མང་རོགས་པ་བྱེད་རོགས་བྱེད་ན་ཞུ་ཡ་ཡིན། ཨ་ནི་ད་ང་རང་ཚོའི་གི་ལུགས་སྲོལ་བརྗོད་ར། ད་དང་པོ་འདི་བཟོ་མཁན་འདི་རང་ངེད་ཀྱི་འགོ་བཙུགས་བྱ་ཡ་ད། ཨ་ནི་བུ་མོ་ཨ་མ་གི་དཀོན་མཆོག་ཚེ་རིང་དང་འཆི་མེད་གཡང་འཛོམས་ནང་མི་ནས་ཡོད། ཨ་ནི་ངའི་ཨ་མ་པཱ་ལགས་རེད། ཨ་ནི་ཁོ་རང་གཉིས་ཀྱིས་ཁ་སང་རྨོ་མོ་གྲོངས་རོགས། ཨ་ནི་རྨོ་མོ་གྲོངས་དུས་སྐབས་སུ་ཨ་ནི་ཁོ་སྦྱིན་པ་བཏང་གི་ཡིན་ཟེར་རོགས། ཨ་ནི་ངས་སྦྱིན་པ་བཏང་བ་མ་རེད་ལས། ཁྱོད་དངོས་གནས་དེ་མི་རོགས་པ་བྱས་དེ་རེད་ལས་རོགས། ཨ་ནི་འོན་ཏེ་བྱས་ནས་ཁྱེད་རང་ལ་སྒོར་མོ་5000ཅིག་བསྐུར་སོང་། ཨ་ནི་ཨ་མ་ངེད་ཀྱི་པེ་ཤ་དེ་སྤྲད་ཀྱི་ཡོད་དོ། དེ་ངས་དེ་སྟོན་གྱི་ཡོད། ད་ཡང་ཁྱེད་རང་བི་ཌི་ཡོ་ནང་ལ་ཨ་ནི་ཀོན་ཊི་ནིའུ་རང་ཚོ་རྒྱབ་སྐྱོར་གནང་རོགས་བྱེད་ན་ཞུ་ཡས་ཡིན། དེ་ཡང་དེ་དམིགས་སུ་བཀར་ནས་སྟོན་དགོས་ར་ཡིན། དེ་སྒོར་མོ་5000ཅིག་ངེད་ཀྱི་ངའི་ཕེ་མི་ལི་ངོས་ནས་ངས་ཨ་ཅག་སྤྲད་བཞག་ཡོད། ཨ་ནི་ཨ་ཅག་རང་ད་ལགས་ཁྱེད་རང་གི་བརྙན་ཐུང་ནང་ག་རེ་ཞུ་ཡས་ཡོད། ད་ཁྱེད་རང་ང་ཅིག་ངེད་ཀྱི་གནས་སྟངས་དངོས་གནས་དེ་ཚང་མ་ལ་ད་སྟོན་བཞག་ཡོད་རེད། ཨ་ནི་ཁྱེད་རང་གི་ངོས་ནས་ད་མི་མང་ལ་ག་རེ་ལབ་ཡ་ཡོད། འོན་ཏེ་རང་ཚོ་ཅེས་འཚེར་དགོས་མ་རེད། ད་ཚང་མ་གཙང་རྐྱང་ཨ་ཅག་ལབ་ཤག་ཞེས་ང་ལ་རོགས་པ་བྱེད་རོགས་བྱེད། ང་དཔེ་ད་ལན་དཔེ་ཐབས་སྐྱོ་བོ་ཞིག་སྒང་ལ་སླེབས་སོང་། ང་ཁང་པ་སྒོ་རྒྱག་ས་ཅིག་མེད། ཐུགས་རྗེ་ཆེ། ང་ལ་རོགས་པ་བྱེད་རོགས་བྱེད། གཞན་པ་ནི་ང་ནམ་རྒྱུན་སྐད་ཆ་བཤད་ནི་ཐུར་པོ་དེ་འདྲ་མེད། ཁ་དཔེ་བརྗེ་བོ་ཡོད། དེ་བཞིན་ང་སྐད་ཆ་བཤད་སྟངས་ཤིག་མེད། ཐུགས་རྗེ་ཆེ། རོགས་པ་བྱེད་རོགས་བྱེད། ང་ལ་ཁང་པ་ཅིག་ང་སྒོ་རྒྱག་ས་ཅིག་སྤྲད་རོགས་བྱེད། ཐུགས་རྗེ་ཆེ་ལབ་ཡ་ཡིན། ང་གཞན་པ་ག་ཡི་ཁུ་ཅིག་ལབ་ཡ་མེད། ཐུགས་རྗེ་ཆེ་རང་།